མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡང་ལོན་ཚེ་དེ་ཨ་ནི་ག་ལེ་ཏིས་ཏིས་འགྲོ་གི། ཁ་སང་ད་ངེད་ཀྱི་ག་འདྲ་འདྲ་བོ་ལབ་ནས་ཡག་པོ་འདུག་ལབ་ནས་ཚང་མ་ལ་བསམ་འཆར་ལབ་རོགས་བྱེད་ལབ། ཁ་ཅིག་གིས་ཡི་གེ་དེ་ཏིས་ཆེན་པོ་བཟོ་རོགས་བྱེད་ལབ་སོང་། ཨ་ནི་ངས་དེ་རིང་ཡི་གེ་དེ་ཏིས་ཡ་ཆེན་པོ་བཟོ་ཡི། འདི་འགྲོ་ཡ། ཨ་ནི་ཡི་གེ་ཀློག་འདི་ག་ས་ག་ལེ་ཀློག་རོགས་བྱེད་ལབ་སོང་། ད་ངས་དེ་རིང་ག་ལེ་ག་ལེ་ཅིག་འགྲེལ་བཤད་བྱེད་ཀྱི་ད། དང་པོ་དེ། 一起走，一起走，一起走。 一起 ལབ་ཟེར་ན་མཉམ་དུ། 走 ལབ་ཟེར་ན་འགྲོ་བ། 一起走 ལབ་ཟེར་ན་མཉམ་དུ་འགྲོ་བ། 一起走。 དེ་རྗེས་ལ། 跑过去，跑过去。 跑 ལབ་ཟེར་ན་ང་ཚོ་གཅིག་ལ་རྒྱུག་ཤར་ལེན་པ་ལ་གོ་བར། གཅིག་ལ་བྲོས་པ། 过去 ལབ་ཟེར་ན་ཕར་རྒྱུག་ལོར། ད་དུ་དུ་跑过去 ལབ་ཟེར་ན་ཕར་རྒྱུག་ལོར་འགོ་ཚུགས་ས། 跑过去。 你能告诉我详细的地址吗？你能告诉我详细的地址吗？你能告诉我详细的地址吗？ 你 ལབ་ཟེར་ན་ཁྱེད་རང་རེད་བ། 能 ལབ་ཟེར་ན་ཐུབ་པ། ཆོག་པ་ལབ་ཀྱི་ར། 告诉 ལབ་ཟེར་ན་ལབ་པ། 我 ལབ་ཟེར་ན་ང་། 详细 ལབ་ཟེར་ན་ཞིབ་ཕྲ་མོ་ལབ་བར། ཞིབ་ཚགས་པོ་བྱས་ནས། 的 ལབ་ཟེར་གྱི་རེད་བ། 地址 ལབ་ཟེར་ན་ང་ཚོ་སྡོད་གནས་བསྡད་ས་གི་ཨེ་ཌི་རེ་སི་ལབ་ར། 吗 ལབ་ཟེར་ན་དྲི་བ་རེད། 你能告诉我详细的地址吗？ ཁྱེད་རང་གིས་ང་ལ་ཞིབ་ཚགས་པོ་གི་ད་ང་ཚོ་སྡོད་གནས་ལབ་ན་འགྲིག་གི་རེད་པས་ལབ། 你 ལབ་ཟེར་ན་ཁྱོད་རང་། 能 ལབ་ཟེར་ན་ཐུབ་པ་ཆོག་པ་རེད་བ། 告诉 ལབ་ཟེར་ན་ལབ་པ། 我 ལབ་ཟེར་ན་ང་ལ། 详细 ལབ་ཟེར་ན་ཞིབ་ཚགས་མོ། 的地址 的 ལབ་ཟེར་ན་ཁྱེར་བ། 地址 ལབ་ཟེར་ན་སྡོད་གནས་ཁ་བྱང་ཨེ་ཌི་རེ་སི་རེད་བ། 吗 ལབ་ཟེར་ན་དྲི་བ་རེད། ཁྱེད་རང་གིས་ང་ལ་ཁྱེད་རང་གི་སྡོད་གནས་ཀྱི་ཁ་བྱང་ཆོས་ར་དེ་ཞིབ་ཚགས་མོ་ཞིག་ལབ་ན་འགྲིག་གི་འདུག་པས་ལབ། 跟他一起走，跟他一起走，跟他一起走。 跟 ལབ་ཟེར་ན་ཝིད་ལབ་ཀྱི་དེ་ཨིན་ཇི་ཐོག་ནས་མཉམ་དུ་རེད་བ། 他 ལབ་ཟེར་ན་ཁོ། 一起 ལབ་ཟེར་ན་མཉམ་དུ། 走 ལབ་ཟེར་ན་འགྲོ་བ། 跟他一起走 ལབ་ཟེར་ན་ཁོ་མཉམ་དུ་འགྲོ་ལབ་པ་ད། 跟他一起走。 过一会儿回来，过一会儿回来。 过 ལབ་ཟེར་ན་པ་སི་ཊི་འདས་པ་ལ་གོ། 一会儿 ལབ་ཟེར་ན་ཏོག་ཙམ་ཅིག་ལ། 回来 ལབ་ཟེར་ན་ལོག་པ། ད་དུ་དུ་ 过一会儿 ལ་ཚིག་བཞི་ཆ་མཉམ་དུ་སླེབས་ཟེར་ན་ཏོག་ཙམ་ཅིག་ལ་ལོག་ཏོག་ཙམ་ཅིག་ལ། 回来 ལབ་ཟེར་ན་ཚུར་ལོག་པ། 过一会儿回来 ལབ་ཟེར་ན་ཏོག་ཙམ་ཅིག་ལ་ནང་ལོག་གོ་ལབ་ཟེར། ད་ 过一会儿 ཏོག་ཙམ་ཅིག་ལ། 回来 ལབ་ཟེར་ན་ཚུར་ནང་ལོག་པ་རེད་བ། 快点来，快点来，快点来。 快点 ལ་མགྱོགས་པ་ལབ། 来 ལབ་ཟེར་ན་ཤོག་快点来 ལབ་ཟེར་ན་མགྱོགས་པ་ཤོག་ལབ། 快点来 མགྱོགས་པ་ཤོག་快点来 མགྱོགས་པ་ཤོག་等一会儿，等一会儿。 等 ལབ་ཟེར་སྒུག་པ་རེད་བ། 一会儿 ལ་ཏོག་ཙམ་ཅིག་等一会儿 ལབ་ཟེར་ན་ཏོག་ཙམ་ཅིག་སྒུག་ད་ལབ། 听我的，听我的 ལབ་ཟེར་ན། 听 ལབ་ཟེར་ན་མ་གཞི་ནས་ཉན་པ་ལ་གོ། ཨ་མཆོག་གི་ཉན་པ་ཡོ། 我的 ལབ་ཟེར་ན་ངེད་ཀྱི། ད་འདི་ན་听我的 ལབ་ཟེར་ན་ད་ངས་ཡ་ཅིག་ཉན་ལབ། 听我的。这位是卓玛小姐，这位是卓玛小姐。 这 ལབ་ཟེར་ན་འདི་རེད་བ། 位 ལབ་མཁན་དེ་ང་ཚོ་གི་མང་ཆེ་ཤོས་མི་གི་མདུན་ལ་རྒྱག་པ་རེད། ད་ང་ཚོ་གི་མེན་ཤན་ཝར་ཌི་ལབ་མཁན་ཅིག་ཡོད་རེད། 是 ལབ་ཟེར་རེད་བ། 卓玛 ལབ་ཟེར་ན་སྒྲོལ་མ། 小姐 ལབ་ཟེར་ན་སྲས་མོ་ལ་གོ་དགོས། འདི་སྒྲོལ་མ། འདི་སྲས་མོ་སྒྲོལ་མ་རེད་ལབ་ཀྱི་ར། 这位是卓玛小姐。这不是新的，这不是新的。 这 ལབ་ཟེར་ན་འདི་རེད་བ། 不是 ལབ་ཟེར་ན་མ་རེད་ལབ། 新的ལབ་ཟེར་ན་གསར་པ། 这不是新的ལབ་ཟེར་ན་དེ་གསར་པ་མ་རེད་ལ་གསར་པ་ཡོད། 这不是新的。这是公用电话吗？这是公用电话吗？这是ལ་འདི་ཟེར་བ་དེ་རེད་བ། 公用ལབ་ཟེར་ན་ཚང་མ་གི་བེད་སྤྱོད་བཏང་ཡ་ཡོད། 公用ཤོད་ཤེས་ཚང་མ་གི་བེད་སྤྱོད་བཏང་ཡ་ཡོད་公用ལབ། 电话ལབ་ཟེར་ན་ཁ་པར། 吗ལབ་ཟེར་ན་དྲི་བ་རེད། 这是公用电话吗？འདི་ཤོད་ཤེས་ཁ་པར་རེད་པས། ད་公用电话ལ་STD འགྲོ་རེད། ང་ཚོ་རྒྱ་གར་དེ་ཚོ་ལ་འདུག་ང་ཚོ་གི་པེ་ཤ་སྤྲད་ནས་ལ་ཕོན་བཏང་ཡ་རྒྱུ་ཡོད་དེ་རེད། 这是公用电话吗？我要打长途电话。我要打长途电话。我要我ལབ་ཟེར་ན་ང་རེད་བ། 要ལབ་ཟེར་ན་དགོས་པ་need རེད་བ། 打ལ་ནང་དེ་གསུམ་བཞི་ཙམ་ཡོད་རེད། ཡིན་ན་ད་འདི་ནང་ལ་打དེ་བཏང་བ་ལ་གོ་དགོས། 长途ལབ་ཟེར་ན་ལམ་ཐག་རིང་པོ། ཐག་རིང་པོ། 电话ལབ་ཟེར་ན་ཁ་པར། 我要打长途电话ལབ་ཟེར་ན་ང་ལམ་ཁ་རིང་པོ་གི་ཁ་པར་བཏང་དགོས་ཡོད་ལབ། ད་དུ་ཐོག་长途电话ལབ་མཁན་དེ་ག་འདྲ་འགྲོ་རེད་ལབ་ཟེར་ན་ཁྱེད་རང་རྒྱ་གར་ཡོད་ན་ཨ་ནི་བོད་ལ་ཁ་པར་བཏང་བ་ཡིན་ན་长途电话རེད། རྒྱ་གར་ནས་རྒྱ་གར་བཏང་བ་རེད་བ། ཐག་རིང་པོ་བཏང་བ་ལ་长途电话རེད། 机会难得，机会难得，机会ལབ་ཟེར་ན་གོ་སྐབས། 难得ལབ་ཟེར་ན་རག་ཡ་དཀའ་ལས་ཡོད་པ། 机会难得ལབ་ཟེར་ན་གོ་སྐབས་རག་ཡ་དཀའ་ལས་ཁག་པོ་ཡོད་པ། 来不及，来不及ལབ་ཟེར་ན་ད་ཁ་ལོ་མེད་ལབ་ན་འགྲིག་གོ་རེད། 来不及ལ་རྗེས་ལ་མ་ཟིན་པ་ལ་བེད་སྤྱོད་བཏང་ན་འགྲིག་གོ་རེད། 来不及。我看中他了，我看中了他，我看中了他。我ལབ་ཟེར་ན་ང་རེད་བ། 看中了ལ་བློ་ལ་བབས་པ། 他ལབ་ཟེར་ན་ཁོ། 我看中他了ལབ་ཟེར་ན་ང་ཁོ་ལ་བློ་བབས་སོང་། ཁོ་ངའི་བློ་ལ་བབས་སོང་ལབ་ཡ་ཅིག་ར། 我看中他了。འོ་འདི་རེད། དེ་རིང་གི་སློབ་ཚན་ཅིག་ངས་ག་ལེ་ག་ལེ་བྱས་བྱས་ཅིག་ཀློག་གི་ད། 一起走，一起走。འདི་ནི་མ་རེད་བསམ་སོང་། 一起的。འདི་རེད། Sorry。一起走，一起走，跑过去，跑过去。你能告诉我详细的地址吗？你能告诉我详细的地址吗？跟他一起走，跟他一起走。过一会儿回来，过一会儿回来。快点来，快点来。等一会儿，等一会儿。听我的，听我的。这位是卓玛小姐，这位是卓玛小姐。这不是新的，这不是新的。这是公用电话吗？这是公用电话吗？我要打长途电话，我要打长途电话。机会难得，机会难得。我看中了他，我看中了他。 ལགས་སོ། དེ་རིང་གི་སློབ་ཚན་ད་ག་རང་ཡིན། ཨ་ནི་དེ་རིང་ངས་ཏོག་ཙམ་ག་ལེ་འགྲོ་ལ་ཆི་ཡང་ད་ལམ་སང་གོམས་གཤིས་ཆགས་ཡིན་ད་ནི་ངས་ག་ལེ་ག་ལེ་བྱས་ནས་ད་ཡར་རྒྱས་བཏང་།